སྙིང་པོ་དེ་ཤེས་གསལ་ཡིན་གསུངས་པ་རེད། ཁ་སང་ང་ཚོ་དེ་ཡ་དེ་སྐད་ཆ་བྱུང་ཆོག་སུ་རེད་གོ། ཀུ་ཅོ་རེད་བ། འོ་དེ་ངས་ཟེར་ན་སྣང་བ་དང་ཤེས་དང་ཤེས་རྟོགས་པ་ལ་ཤེས་མ་ལུས་པ་སྣང་བ་སྙིང་པོ་དེ་ཤེས་གསལ་ཡིན་པ་དེ་ག་གསུངས་ཡོད་རེད་ཟེར་ཅིག་གསུངས་ན། འོ་དེ་གསུངས་ས་དེ་རེད་ད། གསལ་པོ་གསུངས་སོང་ཨ། ཤེས་མ་ཡིན་ལས་ལུས་པ་སྣང་བ་རྟོག་པས་བཏགས་པའི་དོན་བྱེད་མི་ནུས་ཀྱང་ཤེས་གསལ་རང་མཚན་པ་དང་རྟོག་པ་ལ་ཤེས་མ་ཡིན་ལུས་པ་སྣང་བ་དེ་ཡིན་མ་ལ་འགལ་ཅུང་ཟད་ཅིག་མེད་པས་དེ་དག་ཤེས་གསལ་དུ་ཐལ་གསུངས་པ་རེད། དེ་དག་ཟེར་ན། སྣང་བ་དང་། སྣང་བ་དང་ཤེས་གསལ་རང་མཚན་པ་གཉིས་ནི། ག་ས། ཤིན་ཏུ་གསལ་བ་ཡིན། སྣང་བ་དེ་ནི་ཤེས་ཀྱི་སྤྱི་ཡིན། ཨ་ནི། ག་ས་ཤེས་དེ། སྣང་བ་དེ་གི་བྱེ་བྲག་ཡིན་ཟེར་བ་དེ་རེད། དེ་ལྟ་ན་ཡང་ཟེར། རང་མཚན་རྟོག་པའི་གཟུང་ཡུལ་དུ་ཐལ་བར་མི་འགྱུར་ཏེ་ཟེར། དེ་རེད་བ་ད། སྣང་བ་རྟོག་པའི་གཟུང་ཡུལ་རེད་དེ། ཤེས་དེ་སྣང་བ་ཡིན་ན་རང་མཚན་རྟོག་པའི་གཟུང་ཡུལ་ཡིན་དགོས་མ་རེད་བ། དེ་ལྟ་ན་ཡང་རང་མཚན་རྟོག་པའི་གཟུང་ཡུལ་དུ་ཐལ་བར་མི་འགྱུར་ཏེ་ཟེར། ད་རང་མཚན་རྟོག་པའི་གཟུང་ཡུལ་དུ་ཐལ་བར་མི་འགྱུར་བ་དེ། ཁ་སང་ང་ཚོ་ཡི་གེ་གོང་ལ་མཐའ་རྟེན་དངོས་ནང་ལ་བརྟེན་ནས་བཤད་པའི་གཞུང་དེ་ལས་ཏོག་ཙམ་གསལ་བ་གྱུར་འདི། ད་རང་མཚན་རྟོག་པའི་གཟུང་ཡུལ་མ་ཡིན་ཏེ་ལན་འདི་སྦྱང་འདུག་བ། རྟོག་པ་ལ་ཤེས་གསལ་ག་ས། རྟོག་པ་ལ་ཤེས་གསལ་རང་མཚན་ཡང་ཤེས་མ་ཡིན་ལས་ལུས་པ་སྣང་ཟེར་ཡང་འདུག་ཡང་རྟོག་པ་ལ་དེ་ནི་ཤེས་གསལ་རང་མཚན་དེ་ཡང་ཤེས་མ་ཡིན་ལུས་པ་ཨ་སྣང་། ཤེས་མ་ཡིན་ལས་ལུས་པར་སྣང་ཟེར་གི་འདུག་བ། ལུས་པར་ཟེར་ཡ་དེ་དོན་དག་ག་རེ་རེད་ཟེར་ན་ཤེས་སྣང་བ་དེ་རེད་ཟེར། ཤེས་མ་ཡིན་སྟོང་བའི་ཤེས་སྣང་བ་དེ། ག་རེ་ཟ། ཤེས་མ་ཡིན་མ་ཡིན་པ་ཡིན་ངེས་ཤེས་སྣང་བ་དེ་རེད་ད། གོ་སོང་། ཤེས་མ་ཡིན་ལས་ལུས་པར་སྣང་ཟེར་དེ། ཤེས་མ་ཡིན་ལས་ལུས་པའི་རང་བཞིན་ཡིན་པ་ཅིག་སྣང་བ་དེ་རེད། ཤེས་ཡིན་པ་སྣང་བ་དེ་རེད། དེ་ཏན་ཏན་ཁྱད་པར་ཡོད་རེད་ཟེར། ག་ས། ཤེས་མ་ཡིན་ལས་ལུས་པར་སྣང་བ་དང་། ཤེས་མ་ཡིན་ལས་ལུས་པར་སྣང་བ་ཞིག་ཡོད་རེད་བ། དེ་གཉིས་ལ་ཁྱད་པར་ཡོད་རེད་ཟེར། ཤིན་ཏུ་རྟོག་པའི་གི་ཤེས་གསལ་རྣམས་ཤེས་མ་ཡིན་ལས་ལུས་པར་སྣང་། ཤེས་མ་ཡིན་ལས་ལུས་པར་སྣང་ཟེར་ན། ཨ་ནི་ཤེས་མ་ཡིན། ཤེས་མ་ཡིན་གྱི་སྟོང་བ་ཡིན་ངེས་ཀྱི་སྣང་དེ་ཡོད་རེད་ད་ཁོ། ཤེས་ཡིན་པ་སྣང་བ་ཡིན་ཙང་། ད་ཤེས་མ་ཡིན་ལས་ལུས་པར་སྣང་བ་ཡིན་ན་ག་རེ་སྣང་དགོས་རེད་ཟེར་ན་ཤེས་རྟོགས་ཡིན་ངེས་དུ་སྣང་དགོས་རེད་བ། ད་ག་རང་དེ་ཤེས་མ་ཡིན་གྱི་སྟོང་བ་ད་ག་རང་སྣང་དགོས་རེད་བ། ད་དེ་ཡ་དེ་འདྲ་ཅིག་ཡིན་ས་རེད། གོ་དེ་དེ་འདྲ་ཅིག་ས་རེད། ཡིན་ན་ཡང་ཡོད། དཔེ་ཆ་ཁ་ཤས་ནང་ལ་དེ་འདྲ་ཡོད་རེད་ཡང་། ཨ་ནི། གཉིས་ཀ་ལ་ཕྱོགས་གཉིས་ཀ་ལ་དེ་ནས་ལོག་པར་སྣང་ཟེར་ས་དེ་འདྲས། ཡང་། མ་གི་འོག་ལ་ང་ཚོ་དེ་རྟོག་པ་ཕན་ཚུན་བརྟེན་པའི་ཁ་ཐུག་དེ་ལ་མི་སྣང་ཟེར་འདུག་ཨ། ལོག་པར་མི་སྣང་ཟེར་འདུག་ཨ། མ་གི་རྟོག་པ་ཕན་ཚུན་བརྟེན་ས་ཁ་ཐུག་དེ་ལ་ཤེས་མ་ཡིན་ལས་ལོག་པར་མི་སྣང་ཟེར་འདུག་ཨ། ག་རེ་ཟ། གཞི་དེ་ཤེས། ཨོ་དེར་དེར། གཞི་དེ་ཤེས་ཏེ་ངེས་པའི་བློས། ཤེས་མ་ཡིན་ལས་ལོག་པར་མ་རྟོགས་ན། རྟོག་པ་ཕན་ཚུན་བརྟེན་པའི་དཔྱད་དཔོག་མི་ནུས་ལ་ཟེར། དངོས་སུ་ངེས་ན་དགག་སྒྲུབ་ཀྱི་རྟོག་པའི་ཁྱད་པར་དབྱེ་དཀའ་བའི་ཤུགས་རྟོགས་སོ་ཟེར། གཞི་དེ་ཤེས་ཏེ་ངེས་པའི་བློས། ཤེས་མ་ཡིན་ལས་ལོག་པར་མི་ངེས་ན་རྟོག་པ་ཕན་ཚུན་བརྟེན་པའི་དཔྱད་དཔོག་མི་ནུས། དངོས་སུ་ངེས་ན་དགག་སྒྲུབ་ཀྱི་རྟོག་པའི་ཁྱད་པར་དབྱེ་དཀའ་བའི་ཤུགས་རྟོགས་སོ་ཟེར་དུས་ཙ་ནི། ཤེས་མ་ཡིན་ལས་ལོག་པར་དེ་དངོས་སུ་མི་རྟོགས་གསུངས་ཡོད་རེད། ད་འདི་ནང་ལ་ཤེས་མ་ཡིན་ལས་ལོག་པར་དེ་སྣང་གསུངས་འདུག་ཨ། ད་རྟོགས་ཀྱི་ཡོད་རེད། སྣང་ལ་སྣང་གི་ཡོད་རེད། དངོས་སུ་རྟོགས་པ་རེད་ནི། ད་འདི་འོག་ལ་ཡོད་རེད་དེ། རྟོག་པ་ཕན་ཚུན་བརྟེན་ས་ཁ་ཐུག་རེད་ད་ཁྱོད་ཚོ། ཡ། རག་འདུག་ཡ་ཅིག་བཙལ་ད། མ། ཟླ་ཡི་གུ་དེ་རེད། ཟླ་ཡི་གུ་དེ་ལ། ཨང་ཡ། ད་ངའི་དཔེ་ཆ་དེ་ཡིན་ན་ཤོག་199་ངོ་འདུག་ས་བཅད་གཅིག་ནི་རྗེས་འཇུག་གི་སྒྲ་ལ་སེལ་འཇུག་གིས་མ་ཁྱབ་པར་ཐལ་བ་སྤོང་བ། ཟླ་ཡིག་རྫོགས་ཧ་ལ་མོ་དེ་རེད། ཟླ་ཡིག་རྫོགས་ས་ནི། ར་སོང་ཡ། ཨ་ལས་སྐུ་ཞབས་རྩ་བ་ཁུ་འདུག་རྩ་བ། རྩ་བ་ཁུ་ནི་དེ་རེད་ཡ། རྩ་བ་ཡོད་ན། ཤེས་མ་ཡིན་ལས་ལྡོག་པ་ཡི། ཤེས་ལྡན་འཛིན་རྣམས་གཉིས་པོ་དང་། ཕན་ཚུན་བརྟེན་པའི་རྐྱེན་ཙམ་མིན། མེད་ན་གཉིས་ཀ་འཛིན་མི་འགྱུར། དེའི་ཕྱིར་ན་བརྡ་དག་པ། མི་སྲིད་རྟོགས་ཀྱི་ཁ་ཅིག་སྨྲ། འཁྲུལ་པའི་དངོས་པོ་ཇི་ལྟར་རྟོགས་ཟེར་ཡ་དེ་ཁ་ཅིག་ནི་འདུག་འཁྲུལ་པའི་དངོས་པོ་ཇི་ལྟར་རྟོགས་རྩ་བ། ཁྱོད་ཚོ་རག་སོང་ཡ། འཁྲུལ་པའི་དངོས་པོ་ཇི་ལྟར་རྟོགས་ཟེར་ཡ་དེ་ཁ་ཅིག་ནི་འདུག་རྩ་བ། དེ་ནི་ངས་ཟེར། ག་གི། ཨོ། དེ་169་ངོ་འདུག་ས། ད་དེ་འགོ་ནས་འདོད་ཅི་ཀློག་དང་། གཞི་དེ་ཤེས་ཏེ་ངེས་པའི་བློས་ཟེར་ཡ་འདུག་ཅི་ཀློག་དང་། གཞི་དེ་ཤེས་ཏེ་ངེས་པའི་བློས། དེ་ནི། ཤེས་མ་ཡིན་ལོག་པར་མ་ངེས་ན། ཨོ་དེ་རེད། དེ་ལོག་པར་ཟེར་ར་འདུག་ག་ཨོ་དེ་རེད། གཞི་དེ་ཤེས་ཏེ་ངེས་པའི་བློས་ཤེས་མ་ཡིན་ལོག་པར་མ་ངེས་ན། རྟོག་པ་ཕན་ཚུན་བརྟེན་པའི་དཔྱད་དཔོག་མི་ནུས་ལ་ཟེར་ནི། ཨ་ནི། ཨོ་དགག་སྒྲུབ་ཀྱི་རྟོག་པའི་ཁྱད་པར་དབྱེ་དཀའ་བའི་ཤུགས་རྟོགས་སོ། མ་མི་རྟག་ལ་ཡ།